ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་6ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་འགའ་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་དེ་རིང་རང་ད་སྤྱི་ཟླ་10པའི་ཚེས་6གི་ཉིན་སོགས་ལ་ཨ་ནི་ཧྥ་རན་སི་ཁའོ་ད་ཅིག་ད་སྲིད་བློན་དེ་ཨ་ནི་སྲིད་བློན་གྱི་དེར་ད་ཅིག་ད་གོ་གནས་ནས་ཁའོ་ད་ཅིག་རྩ་དགོངས་ཞུས་དེ་རེད། གང་ལྟར་པས་ད་གནས་ཚུལ་གལ་ཆེ་བོ་ཅིག་སླེབས་འདུག་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་སྤྱི་ཟླ་10པའི་ཚེས་6གི་ཉིན་ཚོ་ལ་ཨ་ནི་ཧྥ་རན་སི་ཁའོ་ད་ཅིག་སྲིད་བློན་དེ་ཨ་ནི་སྲིད་བློན་གྱི་དེར་ད་ཅིག་གོ་གནས་ནས་ཨ་ནི་རྩ་དགོངས་ཞུ་ཡས་ཀྱི་ཁའོ་ད་ཅིག་གནས་ཚུལ་དེ་ཨ་ནི་ག་རེ་བྱས་ནས་ད་ཅིག་གལ་ཆེ་ཆགས་ལབ་ན། ད་དེ་དེ་རིང་ད་ལྟ་ཁའོ་ད་ཅིག་སྲིད་བློན་གོ་གནས་ད་ཅིག་རྩ་དགོངས་ཞུ་མཁན་གྱི་སྲིད་བློན་ཁོ་རང་འདྲ་ཆགས་སོང་ན་ཨ་ནི་ཧྥ་རན་སི་སྲིད་བློན་ཆགས་བྱས་ཟླ་བ་གཅིག་ཡང་འགྲོ་གི་ཡོད་མ་རེད་བ། ད་ཁ་སང་སྤྱི་ཟླ་9པའི་ཚེས་9གི་ཉིན་ཚོ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་ཁོ་རང་ཁའོ་ད་ཅིག་ཧྥ་རན་སི་སྲིད་བློན་ལ་བདམས་རོ། དཔེར་ན་ཁོ་རང་གི་མིང་ལ་ད་དེ་སི་པ་སི་ཏན་ལོ་རིམ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ལ་ཡོད། དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཚེས་9ནས་ད་དེ་རིང་ད་ཚེས་26པ་ཁ་སང་ཚེས་དེ་རིང་ད་ཁ་སང་ཚེས་6བར་དུ་ཟླ་བ་གཅིག་ཡང་འགྲོ་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་དེ་དེ་ཐུང་ཐུང་ཅིག་ནང་ལ་ཨ་ནི་ཁོ་རང་རྩ་དགོངས་ཞུ་དགོས་ཡ་མ་གང་ལྟར་ཁོ་རང་ད་ཅིག་ལས་གནས་ནས་ད་ཅིག་དགོངས་པ་ཞུ་དགོས། ད་གང་ལྟར་གང་ལྟར་ཅིག་དེང་དུས་དེར་ད་ཅིག་ཧྥ་རན་སི་ཆབ་སྲིད་ལོ་རྒྱུས་ནང་ལ་ཨ་ནི་རྦད་དེ་བྱུང་མྱོང་མེད་རྒྱུ་མ་གང་ལྟར་ད་ཅིག་ཐེངས་མ་དང་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཆོག་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་གནད་འགག་ཅིག་ལ་གཞིགས་བྱས་ད་དང་པོ་ད་གང་ལྟར་ཁོ་རང་དེ་རིང་ལས་གནས་ནས་དགོངས་པ་ཞུ་བ་དེ་ཏིས་གང་ལྟར་ཅིག་གནས་ཚུལ་གལ་ཆེ་བ་ཏིས་གང་ལྟར་གནས་ཚུལ་དམིགས་བསལ་བ་ཆགས་ཀྱི་གང་ལྟར་ཅིག་གནད་འགག་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་ཁོ་རང་གང་ལྟར་ཅིག་སྲིད་བློན་གོ་གནས་ནས་ད་ཅིག་རྩ་དགོངས་ཞུ་གི་གནད་འགག་ཡིན་ནའི་མ་གང་ལྟར་ཅིག་རྒྱུ་མཚན་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ཁོ་རང་གང་ལྟར་སྲིད་བློན་ཆགས་ཚར་རྗེས་ནས་གང་ལྟར་ད་གང་ལྟར་ཕིག་ན་ད་ཅིག་བཀའ་བློན་འདྲ་བོ་ཞིག་བདམས་དགོས་འདུག་འོ་དེ་འདྲ་སོང་ཙང་དེ་གི་བཀའ་བློན་བདམས་ཚར་རྗེས་ནས་ད་ཁ་སང་ཚེས་5གི་ཉིན་ཚོ་ལ་ཨ་ནི་ཁོ་རང་ངོས་ནས་ད་ཅིག་བཀའ་བློན་དེ་ཚོ་གང་ལྟར་མིང་འདྲ་བོ་དེ་མ་ཕྱི་ལོགས་ལ་གསལ་བསྒྲགས་བྱས་འདུག་འོ་ད་དེ་གསལ་བསྒྲགས་བྱེད་ཡུལ་སྐབས་སུ་ད་དེའི་ནང་ལ་ཡོད་རྒྱུ་གང་ལྟར་མི་གཅིག་གཉིས་ལ་ད་ཅིག་ད་སྲིད་བློན་ཁོ་རང་གི་ཆབ་སྲིད་ཚོགས་པ་ནང་ལ་ཡོད་རྒྱུ་གང་ལྟར་ཆབ་སྲིད་ཚོགས་པ་ཁ་ཤས་དགའ་ཡི་མི་འདུག་ད་ཕལ་ཆེར་ད་མེག་རོན་དང་གང་ལྟར་ཁོང་ཚོ་ཆབ་སྲིད་ཚོགས་པ་དེ་ད་ཅིག་ཨིན་ཇི་སྐད་ནས་མ་སོང་ན་ཀོ་ལི་ཤོན་ལབ་ཡམ་གང་ལྟར་མཉམ་རུབ་དང་གང་ལྟར་བསྡོམས་ཀྱི་དེ་རིང་གཞུང་འདྲ་བོ་ཅིག་གང་ལྟར་ཟེར་འདུག་དེ་འདྲ་སོང་ད་དེའི་ནང་ལ་ཡོད་རྒྱུ་དཔེར་ན། Right wing of Republican Alliance སོ་ད་དེ་ག་ད་ཁོ་གི་གདམ་སྐྱོ་གི་བཀའ་བློན་ཁ་ཤས་ལ་དགའ་གི་མི་འདུག་ད་ང་ཚོ་ཨིན་ཇི་སྐད་ནང་ཀེ་བི་ནེཊ་ཁ་ཤས་ལ་ཁོ་ཚོ་དགའ་གི་མི་འདུག་དེ་ལྟར་མ་དགའ་ལ་བརྟེན་ཅིག་ད་གང་ལྟར་ཁོ་ཚོ་གི་རྒྱབ་སྐྱོར་དེ་ཁོ་ར་ཐོབ་གི་མི་འདུག་འོ་དེ་རིང་གནད་འགག་ལ་གཞིགས་བྱས་ནི་དེ་རིང་ད་ལྟ་ཚེས་6ཡམ་དེ་རིང་ད་ལྟ་གཟའ་ཟླ་བ་ཉིན་ཚོ་ལ་ཨ་ནི་ཁོ་རང་གང་ལྟར་ཅིག་རྩ་དགོངས་ཞུ་དགོས་དེ་རིང་གང་ལྟར་བས་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་བྱུང་བྱས་ད་རྡོག་རྡོག་གང་ལྟར་ཁ་སང་ད་ཁོ་རང་མེག་རོན་གྱི་དེ་རིང་ད་ཅིག་སྲིད་བློན་བདམས་པའི་སྐབས་སུ་དེའི་སྐབས་སུ་ཁོ་རང་ངོས་ནས་ཏིས་གང་ལྟར་ཁས་ལེན་འདྲ་ག་རེ་བྱས་ན་ད་འདི་གང་ལྟར་ད་ཅིག་ཧྥ་རན་སི་ཆབ་སྲིད་ནང་ལ་ཡིན་ནའི་གང་ལྟར་ད་ཅིག་གང་ལྟར་ད་སྲིད་ཇུས་བཏིང་སྟངས་སུ་ནང་ལ་ནི་ཁོ་རང་ཏིས་ད་ཅིག་འགྱུར་བ་ལོགས་ཀ་ཡམ་དེ་གང་ལྟར་འགྱུར་བ་གསར་པ་འདྲ་ཁུར་ཡམ་དེ་འདྲ་གང་ལྟར་ཁོ་རང་ཁས་ལེན་འདྲ་བྱས་འདུག་བ། ཡིན་ན་ཁས་ལེན་བྱས་པ་ནང་ལྟར་ཡིན་ད་གང་ལྟར་ཁ་སང་དུ་ད་ཅིག་ཀེ་བི་ནེཊ་དུ་བདམས་པའི་སྐབས་སུ་དེ་འདྲ་རང་ཁས་བྱུང་ཡིན་ས་མ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲ་གི་གང་ལྟར་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ཁོ་རང་ད་དེ་རིང་རྩ་དགོངས་ཞུ་བྱུང་འདུག་ཨ་ནི་རྩ་དགོངས་ཞུ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་རྩ་དགོངས་ཞུ་ཡའི་གང་ལྟར་ཅིག་གང་ལྟར་འགྲོ་སྟངས་ཚོ་ཚང་མ་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་ཅིག་མོས་མཐུན་བྱས་མེད་གང་ལྟར་ཁས་ལེན་བྱས་ཡོད་དེ་རིང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་དེ་འདྲ་སོང་ད་གང་ལྟར་དང་པོ་ད་ནི་ཁོ་རང་རྩ་དགོངས་ཞུ་བའི་གང་ལྟར་ཅིག་ད་གང་ལྟར་ཅིག་འཕྲལ་དང་མྱུར་གྱི་གང་ལྟར་རྒྱུ་མཚན་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིག་ད་ཡིན་ན་ང་ཚོ་ཁོ་རང་རྩ་དགོངས་ཞུ་གི་རྒྱུ་མཚན་ལྟེ་བ་ཡང་མ་རེད། གང་ལྟར་ན་ཚ་དང་མ་སོང་ད་ཐུག་ས་གཙོ་བོ་དེ་ག་ཐུག་རེད། ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཧྥ་རན་སི་གི་ཆབ་སྲིད་དེ་ཞེ་པོ་ཅིག་གང་ལྟར་ད་རྙོག་དྲ་ཅིག་གང་སླེབས་བསྡད་འདུག་བ། ད་ཧྥ་རན་སི་ཆབ་སྲིད་ལབ་ཡང་མ་གང་ལྟར་ཧྥ་རན་སི་གི་གྲོས་ཚོགས་ཀྱི་གང་ལྟར་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་དཀའ་ངལ་ཅིག་གང་ལ་འདུག་གང་ལྟར་ཞེ་པོ་ཅིག་ད་ཟ་ལིང་བ་ལིང་ཅིག་སླེབས་བསྡད་འདུག་བ། ད་དོ་གང་ལྟར་ཧྥ་རན་སི་གྲོས་ཚོགས་ནང་ལ་དེར་ད་ཅིག་ཆབ་སྲིད་ཚོགས་པ་ད་མང་པོ་ཡིན་ན་གང་ལྟར་ད་དཔེར་ན་དབང་ཆ་ཟིན་མཁན་དེ་ཕལ་ཆེར་ཆབ་སྲིད་ཚོགས་པ་གསུམ་ཆགས་ཡི་འདུག་བ། འོ་ད་དེའི་གང་ལྟར་ཆབ་སྲིད་ཚོགས་པ་གསུམ་ཆ་ལ་དེ་མི་འདུག་བ། མང་མོས་ཀྱི་དེ་རྐུབ་བཀྱག་མི་འདུག་བ། འོ་དེ་འདྲ་སོང་ཙང་ད་མང་མོས་རྐུབ་བཀྱག་མེད་སྐབས་སུ་གང་ལྟར་ཕའི་ནང་ལ་སྲིད་བློན་སུ་ཞིག་སླེབས་པ་ཡིན་ན་ད་གང་དེའི་སྲིད་བློན་དེ་ངོས་ནས་ད་ཅིག་ཁྲིམས་འཆར་སོགས་གྲོས་འཆར་སྤེལ་གྲོས་འཆར་དེ་ཁུར་ཡ་ཧང་སང་ཁག་པོ་ཆགས་ཡོད་འདུག་དེ་ཁུར་སྐབས་སུ་མང་མོས་མེད་སྐབས་སུ་ཕར་ཕྱོགས་རྒྱབ་སྐྱོར་མ་ཐུབ་ན་ད་དེ་ཁུར་ཐུབ་ཀྱི་མ་རེད་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ད་གང་ལྟར་དཔེར་ན་ཧྥ་རན་སི་ནང་ལ་ད་ལོ་གཉིས་ཀྱི་ནང་ལ་སྲིད་བློན་ཁོ་རང་གསུམ་ཙམ་འགྱུར་བ་བརྒྱབ་ཐེབས་ཚར་ཡིན་པ། ག་རེ་ཟེར་ན། ཕ་གིའི་སྲིད་བློན་གཅིག་གསར་པ་སླེབས་སྐབས་སུ་ཨ་ནི་ཁོ་ཡི་གྲོས་འཆར་འདྲ་བོ་དང་གཅིག་ཕར་ཁྲིམས་སོགས་གསར་པ་བཟོས་སྐབས་སུ་ཨ་ནི་ཕར་ཕྱོགས་རྒྱབ་སྐྱོར་མ་བྱས་ཕར་ཕྱོགས་གང་ལྟར་ངོ་རྒོལ་ཤུགས་ཆེ་ཁུལ་སུ་ཨ་ནི་ཁོ་གང་ལྟར་སྲིད་བློན་བསྟན་ནས་ཁོ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁོ་རང་བཞིན་མར་བབས་ཀྱི་ཆགས་རེད། འོ་དེ་འདྲ་སོང་ཙང་གང་ལྟར་དཀའ་ངལ་ཐུག་ས་གཙོ་བོ་དེ་གང་ལྟར་གྲོས་ཚོགས་ནང་དེ་འདྲའི་དཀའ་ངལ་སླེབས་བསྡད་འདུག་བ། ད་དེ་གྲོས་ཚོགས་དཀའ་ངལ་དེ་ག་འདྲ་སླེབས་ས་དེ་ན་ནིང་ད་ལྟ་2024སྐབས་སུ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ད་ཁོ་རང་གི་ཟས་ལ་ན་མ་འགྲིག་མཁན་ཡོད་མ་རེད། ད་དེ་ག་རེ་ཟེར་ན། ན་ནིང་2024སྐབས་སུ་མེག་རོན་ངོས་ནས་དེ་རེད་ད་ཅིག་ཧྥ་རན་སི་གྲོས་ཚོགས་འོས་བསྡུ་མ་སླེབས་སྔོན་ལ་ཁོས་འོས་བསྡུ་བྱས་བཞག་རེད་བ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སི་ནེབ་ཨི་ལེག་ཤན། སི་ནེབ་ཨི་ལེག་ཤན་དེ་ག་རེ་བྱས་རེད་ལབ་ན་ད་དེའི་སྐབས་སུ་ ཧན་ད་ག་རེ་ཟེར་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་འགྲོ་ཡི་སྐབས་སུ་དེའི་སྐབས་སུ་ཡུ་རོབ་གྲོས་ཚོགས་འོས་བསྡུ་ནང་ལ་ཧན་ད་ཧྥ་རན་སི་ནང་ལ་ཡོད་རྒྱུ་ཆབ་སྲིད་ཚོགས་པ་ད་ལྟ་ད་ཅིག་ང་ཚོ་ག་རེ་ཟེར་ཕར་རའིཊ་ལབ་རེད། ག་ད་ཅིག་ཏིག་ལྟ་བ་རྙིང་ཞེན་ཅན་ད་ལྟ་མེ་རི་ལེ་པེན་གྱིས་འགོ་ཁྲིད་རྒྱུ་ཚོ་ལ་རྒྱལ་ཁ་ཨོ་ཐོབ་རེད་བ། འོ་དེ་ཐོབ་པ་ལ་བརྟེན་བྱས་ཨ་ནི་མེ་ཀི་རོན་ག་རེ་བཤད་ཟེར་ན་ད་ཧྥ་རན་སི་གྲོས་ཚོགས་ནང་ལ་ཁོང་ཚོ་རྒྱལ་ཁ་ཐོབ་ས་བསམ་བྱས་པའི་འོས་བསྡུ་སྔོན་ལ་བྱས་བཞག་རེད་བ། དེ་ནས་འོས་བསྡུ་སྔོན་ལ་བྱེད་སྐབས་སུ་དེ་ལས་འདུག་སེ་མེ་རི་ལེ་པེན་ཚོ་ལ་རྦད་དེ་རྐུབ་བཀྱག་མང་ང་ཐོབ་པས་སོ་ར། ཨ་ནི་དེ་མ་གང་ལྟར་དེ་དཀའ་ངལ་བྱུང་རོ། ད་གང་ལྟར་འོས་བསྡུ་ཐེངས་མ་གཉིས་བྱས་ན་ལ་གང་ལྟར་ད་གང་ལྟར་འོས་བསྡུ་ཐེངས་མ་གཉིས་ཆ་ནང་ལ་ཐ་མ་སུ་གང་ཞིག་ལ་མང་མོས་ཐོབ་མི་འདུག་ཨ་ནི་མང་མོས་མ་ཐོབ་པ་སུ་ད་རྙོག་དྲ་ཚ་འགྲོ་རོ། ག་ཟེར་ན་ད་སྲིད་བློན་བདམས་ན་སྲིད་བློན་དེ་ལ་རྒྱབ་སྐྱོར་བྱེད་མཁན་རག་གི་མི་འདུག་དཔེར་ན་ན་ནིང་དེ་སྲིད་བློན་ཨི་ལེག་ཤན་བྱས་ཚར་རྗེས་ལ་སྲིད་བློན་ཞིག་བདམས་རོ། ཨ་ནི་ཁོ་ཡང་གནས་མ་ཐུབ་རྗེས་ནི་ཡང་བསྐྱར་གྱི་འགོ་ནས་སླེབས་རོ་བ། རོ་ད་ཡང་བསྐྱར་འགོ་ནས་བསམ་པ་ད་ཁ་སང་འགོ་ནས་བདམས་ཚེ་ད་ཁོ་ཡང་མར་བབས་དགོས་བྱུང་རོ་བ། རོ་ད་དེ་བབས་མཁན་རྡོག་རྡོག་གང་ལྟར་ཕར་ཕྱོགས་ནས་རྒྱབ་སྐྱོར་བྱེད་མི་འདུག་དེར་སོང་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཧྥ་རན་སི་ཆབ་སྲིད་དེ་ཞེ་པོ་ཞིག་རྙོག་དྲ་ཅིག་གང་ལ་གནས་བསྡད་འདུག་ད་རྡོག་རྡོག་གང་ལྟར་མེ་ཀི་རོན་གྱི་ད་སྲིད་འཛིན་རྐུབ་བཀྱག་དེ་ལ་ད་ད་ལྟའི་ཆ་ཉེན་ཁ་སླེབས་བྱས་ལ། ད་སྤྱིར་བཏང་གི་ཁ་སང་དང་ཉེ་དུས་ལ་ཡ་ལ་ཡིན་པ་ད་གང་ལྟར་མེ་ཀི་རོན་ད་ལྟའི་ཆ་ལ་དཀའ་ངལ་གང་ལ་འདུག་ལ། ད་སྤྱིར་བཏང་མེ་ཀི་རོན་དེ་2027བར་དུ་ད་དེ་གི་ཁོ་རང་ད་ཅིག་གོ་སྐབས་དང་ཐོབ་ཐང་ཟེར་འདུག་བ། ཡིན་ན་ད་དེ་ཁག་པོ་ཆགས་ཤག་ལ། ད་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་སྲིད་བློན་ཏག་ཏག་སྲིད་བློན་གསར་པ་ཚོ་མེད་པའི་སྐབས་སུ་ཨ་ནི་ཡེ་བ་ནས་གང་ལྟར་ད་དེ་གནས་ཐུབ་ཀྱི་མི་འདུག་ག་ད་ག་སེ་བདམས་བྱས་ན་དཔེར་ན་ཁ་སང་དུ་མེ་ཀི་རོན་གྱིས་བདམས་པའི་སྐབས་སུ་རྙོག་དྲ་ཞེ་པོ་བྱུང་སོང་ང་། གང་ལྟར་ག་རེ་ཟེར་ན་ད་དེ་གང་ལྟར་མེ་ཀི་རོན་ཁོ་རང་ལ་ཉེ་བོ་ཞིག་ནས་བདམས་བྱས་ལ་འདི་འདྲའི་གང་ལྟར་དཀའ་ངལ་མང་པོ་བྱུང་སོང་ང་། རོ་དཔེར་ན་ཁ་སང་དུ་ཧྥ་རན་སི་ནང་ལ་མི་མང་གིས་ག་ཚོད་སྐད་བརྒྱབ་པས་མི་མང་ག་ཚོད་ངོ་རྒོལ་བྱས་ཡོད། དེ་འདྲ་སོང་ཙང་ད་གང་ལྟར་ཅིག་བདམས་པ་འདི་འགྲིག་མི་འདུག་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ཧྥ་རན་སི་ད་ལྟ་དེ་ག་རེ་ཟེར་དེ་ཧྥ་རན་སི་གྲོས་ཚོགས་ནང་ལ་ཡོད་རྒྱུ་གི་ད་ལྟ་ལྟ་བ་རྙིང་ཞེན་ཅན་ཡང་མིན་ན་མེ་རི་ལེ་པེན་ག་རེ་ལབ་ཟེར་ན། ད་མེ་ཀི་རོན་ངོས་ནས་ད་ལྟ་ཚེ་ལ་ཧྥ་རན་སི་དང་པོ་དེ་ལ་ཧྥ་རན་སི་གྲོས་ཚོགས་དེ་ད་མེད་པ་བཟོ། གྲོས་ཚོགས་མེད་པ་བཟོ་ལ་ང་ཚོ་དབྱིན་ཇི་Dissolve Parliament་Dissolve Parliament་ནས་ཁ་སོ་ད་ཚང་མ་མེད་པ་བཟོ་འགོ་ནས་ཡ་འོས་བསྡུ་བྱེད་དགོས་ལ། ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་འོས་བསྡུ་འགོ་ནས་བྱེད་དགོས་ལ། ད་ན་ནིང་ཧྥ་རན་སི་གྲོས་ཚོགས་འོས་བསྡུ་མ་སླེབས་སྔོན་ལ་མེ་ཀི་རོན་གྱིས་འགོ་ནས་བྱས་རོ། སི་ནེབ་ཨི་ལེག་ཤན་བྱས་རོ། ད་དེ་ནང་ད་གི་ད་སྤྱིར་བཏང་ཧྥ་རན་སི་སྲིད་འཛིན་འོས་བསྡུ་དེ་2027ལ་སླེབས་ཡིན་འདུག་བ། ཡིན་ན་ད་དེ་མ་སླེབས་སྔོན་ལ་བྱེད་དགོས་ལ། ད་ད་ལྟ་ཚེ་ལ་ཐབས་ཤེས་ཡག་ཤོས་དེ་མ་མི་འདུག་ལ། རོ། ཨ་ནི་དེའི་ཆ་ན་ད་མེ་ཀི་རོན་རྐུབ་བཀྱག་ཤོར་ཉེན་ཁ་ཡོད་རེད་བ་ད། རོ་ད་ཡིན་ན་དེ་མེ་ཀི་རོན་བྱེད་ཀྱི་མི་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཤས་ད་ཡིན་ན་གང་ལྟར་གང་ན་ག་རེ་མིན་ད་དེའི་ཆ་ལ་མེ་ཀི་རོན་ཞེ་པོ་ཞིག་དཀའ་ངལ་སླེབས་འདུག་ཁ་སང་དང་པོ་དེ་ལ་ཕར་ཕྱོགས་དེ་ལ་ཆབ་སྲིད་ཚོགས་པ་གལ་ཆེ་གསུམ་ཡོད་ནང་ནས་ཕར་ཕྱོགས་རྙིང་ཞེན་ཅན་དང་ད་ལྟ་ཕར་རའིཊ་ད་ལྟ་མེ་རི་ལེ་པེན་ངོས་ནས་ད་ཐབས་ལམ་དེ་བསྟེན་གྱི་འདུག་གང་ལྟར་ད་ཡང་མིན་ན་སྲིད་འཛིན་འོས་བསྡུ་དེ་འགོ་ནས་བྱེད་ཡང་མིན་གྲོས་ཚོགས་འགོ་ནས་འོས་བསྡུ་བྱེད་ཀྱི་སྐད་ཆ་བཤད་བསྡད་ཡོད་འདུག་ཨ་ནི་ཕར་ཕྱོགས་དེ་ལ་ད་ད་ག་རེ་ཟེར་དེ། ལེབ་ཁོ་ཚོ་ལབ་ན་ལེབ་ལ་ད་དེ་ལྟ་བ་ཡང་ཁུ་ཡང་ཁོ་ཚོ་ལབ་ན་ད་ག་ཚོད་སྲིད་བློན་ཞིག་བདམས་དགོས་ན་ཁོ་ཚོ་ཚོགས་པ་ནས་བདམས་དགོས་ཡོད་ལབ། ད་དེ་ག་རེ་ཟེར་ན་ད་དེ་ཆ་ལ་ད་གང་ལྟར་ཧྥ་རན་སི་གྲོས་ཚོགས་ནང་ལ་གང་ལྟར་ཕེ་མང་མོས་ཐོབ་མེད་ཏིས་གང་ལྟར་ལེབ་ལ་གང་ལྟར་ད་ཅིག་ད་ད་ག་ཟེར་དེ་ལྟ་བ་གུ་ཡངས་ཅན་ལ་ཏིས་གང་ལྟར་རྐུབ་བཀྱག་དེ་མང་ང་ཡོད་སོ་དེ་འདྲ་སོང་ཡོད་སོ་རོ་རེ་ཞབས་དེ་འདྲ་སོང་ཙང་ད་ཁོ་ཚོ་ཕྱོགས་ནས་སྲིད་བློན་ཞིག་བདམས་དགོས་ལབ། འོ་དེར་སོང་ད་གང་ལྟར་མེ་ཀི་རོན་ད་དེ་ཆ་ལ་དཀྱིལ་མ་ལ་ག་ལ་གང་བཙིར་ཚར་འདུག་གང་ལྟར་ཕར་ཕྱོགས་དེ་ནི་གྲོས་ཚོགས་ཁ་ལོ་ད་ཅིག་དང་ཕ་དེ་སྲིད་འཛིན་འོས་བསྡུ་དེ་འགོ་ནས་བྱེད་དགོས་སྐད་ཆ་བཤད་བྱེད་ཀྱི་སྐད་ཆ་བཤད་ཡིན། ཕར་ཕྱོགས་དེ་ནི་ཁོང་ཚོ་ཕྱོགས་ནས་བདམས་ལབ་ཀྱི་རེད་བ། འོ་དེ་འདྲ་སོང་ག་ད་དེ་ཆ་ལ་ད་ཧྥ་རན་སི་གི་ཁ་ལོ་ད་ཅིག་ཆབ་སྲིད་ཀྱི་གནས་སྟངས་ཡིན་ན་ཡང་ག་ད་གྲོས་ཚོགས་ཀྱི་དེ་ག་ལ་གང་འཚམ་ད་རྙོག་དྲ་ཚ་བོ་ཅིག་གང་ལ་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་རྙོག་དྲ་ཚ་བོ་དེ་ག་འདྲ་སེ་བས་དཀའ་ངལ་དེ་ག་འདྲ་སེ་ཡོད་འདུག་ཨ་ནི་དེ་ག་འདྲ་བྱེད་ད་དེ་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་ཡིན་ན་ད་ལྟའི་ཆ་ལ་ད་ག་ད་ཧྥ་རན་སི་ནང་ལ་དེ་འདྲ་གི་ད་ཧྥ་རན་སི་ནང་དེ་འདྲ་རྙོག་དྲ་ཡོང་སྐབས་སུ་དེ་རང་བཞིན་ག་ད་ཡུ་རོབ་ལ་ཡང་ག་ད་བས་ད་ཅིག་སེམས་འཚབ་ཅིག་སླེབས་འདུག་བ། དཔེར་ན་དང་པོ་དུ་ད་ཅིག་ཧྥ་རན་སི་ནས་འགོ་ནས་རྩ་དགོངས་ཞུས་ཁོ་ན་ད་ཅིག་འཇར་མ་ནི་ངོས་ནས་ཡང་བས་དེ་ད་ཅིག་དོ་སྣང་བྱེད་མཁན་ཆགས་ཀྱི་འདུག་ད་དེ་ག་རེ་ཟེར་ན་ད་ལྟ་ཚེ་ལ་ད་ཡུ་རོབ་ཁོ་རང་ཞེ་པོ་དཀའ་ངལ་ཅིག་ནང་གནས་བསྡད་རེད་བ། འོ་དེ་འདྲ་སོང་དེ་རིང་སྐབས་སུ་ཡུ་རོབ་འགོ་ཁྲིད་མཁན་རྒྱལ་ཁབ་སོང་དེ་འདྲ་རྙོག་དྲ་བྱུང་ན་དེ་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་འདྲ་སོང་དུས་ད་གང་ལྟར། ད་ཡུ་རོབ་ཁོ་རང་ལ་དཀའ་ངལ་འཕྲད་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཤག་ནི་དེ་གི་དེ་ཙམ་མ་ཡིན་པ་ད་གང་ལྟར་དུས་ཆར་ཧྥ་རན་སི་དེ་རེད་ད་ཅིག་གྲོས་ཚོགས་ཀྱི་དཀའ་ངལ་དང་དེ་ཚོའི་རྙོག་དྲ་དེ་ཚོ་ཡི་ད་རྡོག་རྡོག་གང་ལྟར་ད་ལྟ་ཧྥ་རན་སི་ནང་ལ་ཡོད་རྒྱུ་གི་ད་ལྟ་བ་རྙིང་ཞེན་ཅན་ཁོང་ཚོ་ལ་གོ་སྐབས་རག་ལབ་ད། ད་2027སོང་ན་100%མེ་རི་ལེ་པེན་སུ་སྲིད་འཛིན་ཆགས་ཡ་གི་རེ་བ་ཡོད་ལབ། ག་རེ་ཟེར་ན་སྔོན་མ་ད་མང་པོ་ལངས་ཏེ་ཐོབ་ཡོད་མ་རེད། ཡིན་ན་ད་གང་ལྟར་2027ཉེན་ཁ་ག་རེ་ཟེར་ན་ད་ད་ལྟའི་ཆར་ཧྥ་རན་སི་ནང་ལ་ཡོད་རྒྱུ་མི་མང་ག་ལ་གང་འཚམ་ཅིག་མེ་ཀི་རོན་ལ་དགའ་ཡི་མི་འདུག་བ། གང་ལྟར། ད་སྲིད་བློན་གསར་པ་ཡོང་གི་ཡོད་ན་མེད་ན་རེད། གྲོས་ཚོགས་ནང་འོས་བསྡུ་ག་རེ་བྱས་ན་མེད་ན་ད་རྡོག་རྡོག་ན་ཚ་སྟེར་བ་དེ་མེ་ཀི་རོན་ཁོ་རང་རེད་ཤག་ལབ། ད་གང་ལྟར་མེ་ཀི་རོན་གྱི་འགྲིག་མི་འདུག་ལབ་རོ། དེ་འདྲ་སོང་ཙང་ད་གང་ལྟར་ཁོང་ཚོ་ལ་གོ་སྐབས་ཤིག་སྤྲད་པ་རེད། དེ་འདྲའི་གང་ལྟར་བས་བསམ་ཚུལ་ཤེས་མཁན་འདྲ་བོ་ཅིག་གང་ཡོང་དེ། འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་ད་ད་ཧྥ་རན་སི་སྲིད་འཛིན་སྲིད་བློན་དེ་ད་རྩ་དགོངས་ཞུས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མིན་ལ་གཞིགས་བྱས་ཨ་ནི་ངས་དེ་དུས་སོང་ཙང་ཨ་ནི་ཚང་མས་ཅིག་ག་སྐོར་ཕྱིན་འོ། ལགས་སོ་ཐུགས་རྗེ་གནང་། དེ་རིང་དེ་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་། ལགས་སོ་ཐུགས་རྗེ་གནང་།